དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་དེ་རིང་དགའ་ལྡན་ལྔ་མཆོད་རེད། དགའ་ལྡན་ལྔ་མཆོད་ཡིན་པ་ཡིན་དུས་ཨ་ནི་ང་རང་ཚོ་བོད་པ་ཚང་མ་ཕྱི་ལོགས་ལ་ཡར་ཐོན། ཨ་ནི་ཡར་ཐོག་ཁའི་རྩེ་ལ་ཡར་མཆོད་མེ་ཞིག་དང་ཕར་ནང་ལ་ཐུག་པ་བསྐོལ་བྱས་ཨ་ནི་སྤྲོ་སོ་སོ་བྱས་ནས་བསྡད་ཀྱི་རེད། ཨ་ནི་ལྷག་པར་དུ་མི་ཚང་མའི་ཁ་ནས་དམིགས་བརྩེ་མ་འདོན་བྱས་ནས་ད་དུས་ཆེན་རྩ་ཆེན་པོ་ཅིག་ལ་བརྩི་གི་ཡོད་རེད་ལ། ཨ་ནི་ལྷག་པར་དུ་དེའི་ཉིན་མོ་དེ་ལ་ཡིན་ན་མཆོད་མེ་ཞིག་དང་ཕར་བྱས་ནས་ང་རང་ཚོ་མཆོད་མེ་གི་དུས་ཆེན་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་ཕྱི་ལོགས་ལ་རྣམ་པ་མཐོང་བསྡད་ཅེས་པ་དེའི་དགའ་ལྡན་ལྔ་མཆོད་ཟེར་ཡ་དེ་ཨ་ནི་ང་རང་ཚོས་ག་རེ་ཟེར་དགོས་རེད་པས། ནི་ངོས་འཛིན་བྱེད་ཡ་གི་གནས་སྟངས་དེ་ག་འདྲས་བྱས་ནས་བྱུང་བ་རེད། སུ་ལ་ཡང་རྗེས་དྲན་བྱེད་ཀྱི་ཡོད་རེད། དེ་ཤེས་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་པ། ད་འདི་ག་རེ་རེད་ཟེར་ནས་ལབ་པ་ཡིན་ན། དགའ་ལྡན་ལྔ་མཆོད་ཟེར་ནས་ལབ་ཡོང་དུས་འདི་གཙོ་བོ་དེ་ཚེས་པ་དེ་ཡིན་པ་ཡིན་ན་ཚེས་པ་25འཁེལ་གྱི་ཡོད་རེད་པ། ཚེས་པ་25དེ་ལ་ཡིན་པ་ཡིན་ན་དེ་གི་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་པའི་དུས་ཚོད་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ཡང་དགའ་ལྡན་ལྔ་མཆོད་ཟེར་ནས་ངོས་འཛིན་སྲུང་བརྩི་ཞུ་ཡག་གི་ལུགས་སྲོལ་འདུག་སེ་བྱུང་བ་རེད། བྱས་པ་ཡིན་ན་ད་ལྟ་ང་ཚོས་དགའ་ལྡན་ལྔ་མཆོད་སྲུང་བརྩི་བྱེད་པའི་སྐབས་ལ་སུ་རྗེས་དྲན་བྱེད་ཀྱི་ཡོད་རེད་ཟེར་ནས་ལབ་པ་ཡིན་ན། ང་རང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་འཇམ་པའི་དབྱངས་ཀྱི་རྣམ་པར་འཕྲུལ་པ་ཟེར་ན་རྣམ་འཕྲུལ་གསུམ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དང་པོ་དེ་ཡིན་པ་ཡིན་ན་ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ། ད་ག་ནང་བཞིན་གྱི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ། འོ་དེ་གས་གསུམ་དེ་ལ་ཡང་འཇམ་དབྱངས་རྣམ་པ་གསུམ་ཞེས་ནས་ཞུས་བསྡད་པའི་དེའི་ནང་གི་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་ཨ་ནི་རྗེས་དྲན་ཞུ་ཡག་གི་དུས་ཚོད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ལ། ཨ་ནི་ལྷག་པར་དུ་བོད་པའི་ལོ་རྒྱུས་དང་ཨ་ནི་གོམས་གཤིས་ཀྱི་ནང་ལོགས་ལ་འཁྲུངས་སྐར་སྲུང་བརྩི་ཞུས་པ་དང་དགོངས་རྫོགས་རྗེས་དྲན་བྱས་པ་གཉིས་ཀྱི་ནང་ལོགས་ནས་དགོངས་རྫོགས་རྗེས་དྲན་བྱེད་ཡག་གི་ལུགས་སྲོལ་དེ་ཤུགས་ཆེ་བ་ཡོད་རེད་མ་གཏོགས། བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་དང་སྲོལ་རྒྱུན་གྱི་ནང་ལོགས་ལ་འཁྲུངས་སྐར་སྲུང་བརྩི་བྱེད་ཡག་གི་ལུགས་སྲོལ་དེ་ཞེ་དྲག་ཡོད་མ་རེད། ང་རང་ཚོ་གཙོ་བོ་དེ་མི་གཅིག་ཨ་ནི་སྐུ་འཁྲུངས་པ་ནས་བཟུང་སྟེ་ད་དགོངས་པ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡིན་ན་ཁོང་གི་སྐུ་ཚེ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་རླབས་ཆེ་བའི་མཛད་པ་འཕྲིན་ལས་ག་རེ་བསྐྱངས་ཡོད་མེད་དེའི་རྗེས་དྲན་བྱེད་ཡ་ཅིག་མ་གཏོགས། སྐྱེས་མ་ཐག་པ་ནས་སྐྱེས་པ་དེ་ཞེ་པོ་ཅིག་རེད་ཟེར་བྱས་ནས་སྐྱེས་སྐར་དང་འཁྲུངས་སྐར་དེ་ངོས་འཛིན་བྱེད་ཡ་དེ་སྲུང་བརྩི་བྱེད་ཡ་དེ་ཞེ་དྲག་གི་དར་སྲོལ་ཆེན་པོ་ཡོད་མ་རེད། ད་དེ་རིང་ག་རེ་སྲུང་བརྩི་བྱེད་ཀྱི་ཡོད་རེད་ཟེར་བྱས་ནས་ལབ་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དགོངས་པ་མྱ་ངན་ལས་འདས་པའི་དུས་ཚོད་དེ་ཨ་ནི་དེ་ལ་ཡ་དགའ་ལྡན་ལྔ་མཆོད་ཟེར་བྱས་ནས་འོ་དེ་25འོ་འདུག་བྱས་ནས་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་པ་ཡིན་ན་ད་ང་ཚོ་དེ་རིང་ང་ཚོ་རྗེས་དྲན་ཞུ་ཡག་གི་རྗེ་ཙོང་ཁ་པ་ཆེན་པོའི་སྐོར་ལ་ཡང་ངོ་སྤྲོད་ཏོག་ཙམ་ཅིག་ཞུ་གི་ཡིན། ད་སྤྱིར་བཏང་དེའི་རྣམ་པར་ཐར་པ་དེ་ཡིན་པ་ཡིན་ན། སྐད་གྲགས་ཆེ་ཤོས་དེ་ཁོ་རང་གི་སྐུ་ཚེའི་རིང་འདི་ལ་ཡང་མཉམ་དུ་ལ་བཞུགས་ཡོད་པའི་མཁས་གྲུབ་རྗེ་གིས་བརྩམས་བཞག་པའི་ཨ་ནི་རྣམ་ཐར་དད་པའི་འཇུག་ངོགས་དེ་ད་ཁུངས་དག་ཤོས་དང་སྤུས་ཀ་དག་ཤོས། ད་དེང་སང་ཨིན་ཇི་སྐད་ཀྱི་ལབ་སྟངས་བྱས་པ་ཡིན་ན་ཨོ་ཕི་ཤལ་ད་དེབ་དེ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་གྲ་རྒྱས་པོ་བྱས་ནས་ལྟ་དགོས་ཡོད་ན་རྣམ་ཐར་ཆེན་པོ་འཇམ་དབྱངས་ཆོས་རྗེས་བརྩམས་བཞག་པའི་རྣམ་ཐར་ཆེན་པོ་དེ་ཡག་ཤོས་རེད། དེ་གས་དེ་ད་དེ་ཞིབ་ཚགས་པོ་བྱས་ནས་སྦྱང་མཁན་གྱི་དེ་ཚོ་གི་ཆེད་དུ་རེད། ད་ང་ཚོ་ཞེ་དྲག་ཞེ་དྲག་སྦྱང་མ་ཐུབ་མཁན་དེ་ཚོ་གྲས་ལ་ཡིན་ན་ཨ་ནི་ངས་དོན་ཚན་10གི་ནང་ལོགས་ལ་རྗེ་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་དེ་སྐར་མ་10ཙམ་ཅིག་གི་ནང་ལོགས་ལ་མདོར་བསྡུས་བསྡུས་བྱས་ནས་ཞུ་གི་ཡིན། དང་པོ་དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོ་དེ་ཨ་ནི་ཅིག་སྐྱེས་བུ་རང་ག་བ་ཅིག་མ་ཡིན་པ། ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ལུང་བསྟན་གནང་བཞག་པའི་ཨ་ནི་སྐྱེས་བུ་དམ་པ་ཅིག་ཆགས་ཀྱི་ཡོད་རེད། དེ་ལུང་བསྟན་གནང་བཞག་པ་ཡིན་པ་ཡིན་ན་ད་མང་པོ་ཡོད་རེད་དེ། ཡིན་ན་ཡང་དེའི་ནང་གི་ཚིག་གལ་ཆེ་ཤོས་གཅིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ་ཡང་། མ་འོངས་སྙིགས་མའི་དུས་སུ་ནི། འབྲི་དང་ལྡན་པའི་ས་མཚམས་སུ། དགའ་ཞེས་བྱ་བའི་དགོན་པ་འདེབས། བློ་བཟང་ཞེས་བྱའི་མིང་ཅན་འབྱུང་ཟེར་ནས་གསལ་གསལ་ཏིང་ཏིང་འདུག་བ། དེའི་ནང་ལོགས་ལ་འབྲི་ཞེས་བྱ་བའི་ས་མཚམས་དེ་ལ་ཡང་ཨ་ནི་དགའ་ཞེས་བྱ་བའི་དགོན་པ་ཞིག་འདེབས་ཀྱི་རེད་ཟེར་ལབ་ན་དགའ་ལྡན་དགོན་པ་དེ་ཕྱག་བཏབ་ཀྱི་རེད། མིང་ལ་ཡང་བློ་བཟང་ཞེས་བྱའི་མིང་ཅན་འབྱུང་ཟེར་ནས་རྦད་དེ་སངས་རྒྱས་ཀྱི་ལུང་བསྟན་གྱི་ནང་ལོགས་ལ་རྦད་དེ་ཕྱག་འདེབས་ཡག་གི་དགོན་པ་ས་གནས་མི་ད་ཆ་ཚང་ཅིག་ལུང་བསྟན་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་རྩོད་མེད་ཡོངས་གྲགས་ཀྱི་ལུང་བསྟན་ཡོད་པའི་སྐྱེས་བུ་དམ་པ་ཅིག་ཆགས་ཀྱི་ཡོད་རེད། དོན་ཚན་གཉིས་པ་ག་བ་ལ་འཁྲུངས་པ་རེད། ག་དུས་འཁྲུངས་པ་རེད། ཡབ་སུ་རེད། ཡུམ་སུ་རེད་ཟེར་ནས་ལབ་པ་ཡིན་ན། འཁྲུངས་ས་དེ་ཡིན་པ་ཡིན་ན་ད་རྗེ་ཙོང་ཁ་པ་ཟེར་ནས་ལབ་ནས་ང་ཚོ་ལམ་སང་ཧ་གོ་ཐུབ་འདུག་བ། ཙོང་ཁ་ཡི་ཡུལ་ལ་སྐུ་འཁྲུངས་པ་རེད། སྐུ་འབུམ་གྱི་ཡུལ་ལ་སྐུ་འཁྲུངས་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྐུ་འཁྲུངས་ཡས་ཀྱི་དུས་ཚོད་དེ་ག་ཚོད་རེད། ཕྱི་ལོ་བྱས་པ་རེད་པ། དེ་1357ཆགས་ཀྱི་ཡོད་རེད། འདི་ཡང་སེམས་ལ་ཉར་ཡ་ལ་ཐབས་ལམ་ལས་སླ་པོ་ཅིག་ག་རེ་ཡོད་རེད་ཟེར་ན། 1357རེད་བ། གྲངས་ཀ་དང་པོ་དེ་བརྩི་གཅིག་རེད་བ། གཉིས་དེ་མ་བརྩི། གསུམ་དེ་བརྩི། བཞི་དེ་མ་བརྩི། ལྔ་དེ་བརྩི། དྲུག་དེ་མ་བརྩི། བདུན་དེ་བརྩི། ད་1357ཆགས་ཀྱི་འདུག་བ། 1357གྱི་ལོ་ལ་ཡ་རྗེ་ཙོང་ཁ་པ་ཆེན་པོ་སྐུ་འཁྲུངས་པ་རེད། ད་ ད་སྐུ་འཁྲུངས་ཡས་ད་འཁྲུངས་ས་གི་ད་ཡབ་ཡུམ་དེ་ལ་ཡིན་པ་ཡིན་ན་ད་སྐད་གྲགས་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཡབ་ཀླུ་འབུམ་རྒྱལ་ཟེར་དེ། ཡུམ་ཨ་ནི་ཤིང་བཟའ་ཨ་ཆོས་ཞེས་ཞུ་ཡ་གི་ཁོང་རྣམ་པ་གཉིས་ཀྱི་ཨ་ནི་སྲས་སུ་ལ་ཡ་སྐུ་འཁྲུངས་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་གནས་ཚུལ་གཉིས་པ་དེ་བྱས། ད་གནས་ཚུལ་གསུམ་པ་དེ་ག་རེ་རེད་ཟེར་ན། ཨ་ནི་རབ་ཏུ་བྱུང་ཡ་དེ་ལ་ཡང་ཨ་ནི་ཐོག་མར་ཨ་ནི་རབ་བྱུང་གི་སྡོམ་པ་ཞིག་ད་ཨ་ནི་ཞུ་ཡ་དེ་དགེ་བསྙེན་གྱི་སྡོམ་པ་ཞུ་ཡ་དེ་ཡིན་ན། ཐོག་མར་དགེ་བསྙེན་གྱི་སྡོམ་པ་ཞུ་ཡ་ཡིན་པ་ཡིན་ན། རྒྱལ་བ་ཀརྨ་པ་སྐུ་ཕྲེང་བཞི་པ་རོལ་པའི་རྡོ་རྗེ་ཡི་སྐུ་མདུན་ནས་ཨ་ནི་ག་ཚོད་རེད། དགེ་བསྙེན་གྱི་སྡོམ་པ་ཞུས་གནང་བ་རེད། མཚན་ལ་ཡང་ཨ་ནི་ཀུན་དགའ་སྙིང་པོ་ཟེར་ནས་མཚན་གསོལ་བ་རེད། དེའི་གཞུག་གུ་དེ་ལ་ཡིན་ན་ད་ཁོ་རང་ལ་སྐུ་དྲིན་ཆེ་ཤོས་འདྲ་བོ་དེ་བླ་མ་དེ་རྩ་ཆེ་ཤོས་ནང་གི་ཆེ་ཤོས། ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡང་སྐུ་དྲིན་ཆེ་ཤོས་དེ་གླིང་རིན་པོ་ཆེ་ཡིན་པ་ནང་བཞིན་གྱི་རྗེ་ཙོང་ཁ་པ་ཆེན་པོ་ལ་ཡང་སྐུ་དྲིན་ཆེ་ཤོས་ནང་གི་ཆེ་ཤོས་དེ་གཅིག་དེ་འདི་ཆགས་ཀྱི་ཡོད་རེད། ཆོས་རྗེ་དོན་གྲུབ་རིན་ཆེན་ཞུ་ཡ་ངེས་དེ། ན་ཁོང་གི་སྐུ་མདུན་ནས་ཨ་ནི་དགེ་ཚུལ་གྱི་སྡོམ་པ་ཞུས་པ་རེད། མཚན་ལ་ཡང་བློ་བཟང་གྲགས་པ་ཞིག་ད་ཨ་ནི་མཚན་གསོལ་བ་རེད། ད་དེ་གས་མཚན་གསོལ་ཡ་དེ་དངོས་གནས་བྱས་ན་ཁོང་གི་མཚན་ལ་ཡང་དོན་གྲུབ་རིན་ཆེན་རེད་བ། ཡིན་ན་ཡང་མཚན་གསོལ་ཡོང་དུས་དངོས་གནས་བྱས་ན་དགེ་ཚུལ་གྱི་སྡོམ་པ་ཞུས་ཡོང་དུས་ང་ཚོས་མཚན་དོན་གྲུབ་ཡིན་ན་དོན་གྲུབ་གཅིག་གཅིག་ཟེར་ནས་མིང་བཏགས། ང་ཚོ་སྐུ་མདུན་ས་ནས་མཚན་ཞུས་པ་ཡིན་ན་བསྟན་འཛིན་ཚེ་རིང་། བསྟན་འཛིན་བཟང་མོ། བསྟན་འཛིན་དབྱངས་ཅན་ཟེར་ནས་མིང་བཏགས་པ་ནང་བཞིན་བྱས་ནས་དགེ་ཚུལ་སྡོམ་པ་ཞུས་དུས་བླ་མ་དེ་གི་མཚན་དེ་མར་བཏགས་གནང་ཡ་གི་ལུགས་སྲོལ་དེ་ཡོད་རེད། དེ་ཡིན་ན་ཡང་སྐབས་དེ་དུས་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཡང་ད་ལྷ་ས་ནས་དེ་དབུས་ཁུལ་སློབ་སྦྱོང་གནང་ཕྱིན་འཇམ་པའི་དབྱངས་ཀྱི་མཚན། ཕྱིན་འཇམ་པའི་དབྱངས་བློ་བཟང་གྲགས་པ་ཟེར་ཡ་གི་མཚན་དེ་རང་འཇགས་ཨ་ནི་དེ་ཨ་ནི་བླ་མ་སྤུ་གུ་དེ་ལ་བཏགས་དགོས་ཡོད་ཀྱི་ལུང་བསྟན་དང་ཨ་ནི་ལམ་སྟོན་ཡོད་པ་ནང་བཞིན་བྱས་ནས་མཚན་ལ་ཡང་བློ་བཟང་གྲགས་པ་ཟེར་ཡ་གི་མཚན་ད་ག་རང་ཨ་ནི་གསོལ་གནང་བ་རེད། དེ་འདྲ་ཡིན་ཙང་དེའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡང་ཤུགས་ཆེན་པོ་ཡོད་པའི་གནས་ཚུལ་ཞིག་ཆགས་ཀྱི་ཡོད་རེད། ད་ཆོས་རྗེ་དོན་གྲུབ་རིན་ཆེན་གྱི་སྐུ་མདུན་ནས་དགེ་ཚུལ་གྱི་སྡོམ་པ་ཞུས། མཚན་ལ་ཡང་བློ་བཟང་གྲགས་པ་ཟེར་ནས་ཞུས་པ་རེད། དེ་མཚན་དེ་ཨ་ནི་མཚན་གསོལ་ཞུས་པ་རེད། ད་དེའི་གཞུག་གུ་དེ་ལ་ད། དེའི་གཞུག་གུ་ཨ་ནི་ཕྱིས་སུ་ལ་ཨ་ནི་དབུས་ལ་ཡར་ཕེབས་ནས་དགེ་སློང་གི་སྡོམ་པ་ཞུ་ཡ་དེ་ཡིན་པ་ཡིན་ན་ད་ལོ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་མང་ཆེ་ཡ་ལོ་24་འདྲ་བ་ཞིག་ལ་འཁེལ་གྱི་ཡོད་རེད། གང་ལྟར་དགུང་ལོ་24་ཞིག་ལ་ཕེབས་པའི་སྐབས་ལ་ཨ་ནི་དཔེ་ད་སློབ་དཔོན་ཚུལ་ཁྲིམས་རིན་ཆེན་གྱི་སྐུ་མདུན་ད་མཁན་པོ་གཙོ་བོ་གནང་བྱས་ནས་དེའི་སྐུ་མདུན་ནས་དགེ་སློང་གི་སྡོམ་པ་ཞུས་གནང་བ་ཅིག་འདུག་ཆགས་ཀྱི་ཡོད་རེད། ད་དེ་དགེ་ཚུལ་སློང་གི་སྡོམ་པ་ཞུ་ཡའི་སྐོར་དེ་རེད། ད་གནས་ཚུལ་བཞི་པ་དེ་ག་རེ་རེད་ཟེར་ན། ད་སློབ་སྦྱོང་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཐ་སྙད་རིག་གནས་དེ་གའི་དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་པ། ཐ་སྙད་རིག་གནས་དེ་གའི་དེ་རྗེ་རིན་པོ་ཆེ་དཔེ་མཁས་པ་ཆེན་པོ་བརྩིས་རེད། དེ་འདྲ་ཡིན་པ་ཡིན་ཙང་ཐ་སྙད་རིག་གནས་དེ་གའི་དེ་སྦྱང་ས་སུ་སུ་ས་ནས་སྦྱངས་པ་རེད་ལབ་པ་ཡིན་ན། དང་ཤོས་དེ་ད་སྙན་ངག་དང་སུམ་རྟགས་དང་དེ་གའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་དེ་ལོ་ཆེན་ནམ་མཁའ་བཟང་པོའི་སྐུ་མདུན་ནས་སྦྱངས་གནང་བ་ཅིག་རེད། དེ་སྦྱངས་གནང་བའི་ཨ་ནི་ཅིག་དེང་སང་ཡིན་ན་ཨེ་སའིན་མེན་ཊི་བཟོ་འདྲ་ཅིག་ལ་ཡིན་ན་རྟག་ཏུ་ངུའི་རྟོགས་བརྗོད་དང་སྤྱན་སྔ་གྲགས་པ་ཞབས་ཞུམ་གྱི་རྟོགས་བརྗོད་ཞིག་ད་བྲིས་གནང་ཡོད་རེད། ད་ནང་བཞིན་གྱི་སྨན་པ་ཨ་ནི་དཀོན་མཆོག་སྐྱབས་ཀྱི་སྐུ་མདུན་ནས་སྨན་གྱི་གཞུང་དེ་གའི་དེ་སྦྱངས་གནང་བ་རེད། ད་ཡང་བོད་གངས་ཅན་ལྗོངས་ལ་སྨན་གྱི་ཐོག་ལ་ཧ་ཅང་གི་མཁས་པ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། དེ་གའི་དེ་ཐ་སྙད་རིག་གནས་ལ་སྦྱངས་པའི་སྐོར་བྱས། ད་གནས་ཚུལ་ལྔ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གཞུང་ཆེན་པོ་ལ་ཡང་ཐོས་བསམ་སློབ་གཉེར་གནང་ཡག་གི་སྐོར་དེ་ཆགས་ཀྱི་ཡོད་རེད། དེའི་གཞུང་ཆེན་པོ་གི་སྐོར་མང་པོ་ཞེ་པོ་ཅིག་དེ་མདོ་སྨད་ལ་བཞུགས་པའི་སྐབས་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་སྐུ་མདུན་ནས་གསན་བསམ་གནང་བ་རེད་དེ། ད་ཕྱིས་སུ་ཨ་ནི་དབུས་སུ་ལ་ཕེབས་ནས་ཨ་ནི་ཕར་ཕྱིན་གསན་པ་རེད། དབུ་མ་དང་ཚད་མ་དང་སྔགས་དང་དེ་འདྲ་མང་པོ་ཅིག་གསན་ཡོད་པས་ན། ད་དེ་ཚོ་མང་པོ་ཅིག་ཞུ་གི་བསྡད་པ་ཡིན་ན་ད་དུས་ཚོད་སྐྱོ་གི་མ་རེད་དེ། གང་ལྟར་ཕར་ཕྱིན་གསན་ས་གི་བླ་མ་བཞི་ཟེར་བྱས་ནས་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ་དབུ་ལ་ཐོན་གྱི་ཡོད་པ་ནང་བཞིན་བྱས་ནས་ཕར་ཕྱིན་གསན་ས་གི་བླ་མ་བཞི་གི་སྐུ་མདུན་ནས་ཕར་ཕྱིན་ཞིབ་ཚགས་པོ་བྱས་ནས་གསན་པ་རེད། ད་ནང་བཞིན་གྱི་དབུ་མ་དང་ཚད་མ་དང་ད་མངོན་པ་དེ་གས་དེ་མང་པོ་ཞེ་པོ་ཅིག་དེ་ཆོས་རྗེ་ཨ་ནི་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་སྐུ་མདུན་ནས་གསན་པ་རེད། ད་རྗེ་རིན་པོ་ཆེ་གིས་ཡང་ཆོས་དབུས་སུ་ལ་ཕེབས་ཚར་བའི་སྐབས་ལ་བླ་མའི་ནང་གི་གཙོ་བོ་བཀའ་དྲིན་ཆེ་ཤོས་ནང་གི་ཆེ་ཤོས་དེ་ཆོས་རྗེ་རེད་མདའ་བ་རྗེ་བཙུན་རེད་མདའ་བ་ཞུ་ཡ་དེ་རེད། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཞུ་ཡ་དེ་རེད། འོ་ཁོང་གི་སྐུ་མདུན་ནས་དབུ་མ་གསན་པ་རེད། ཚད་མ་གསན་པ་རེད། མངོན་པ་གསན་པ་རེད། དེ་ཡིན་པ་ཡིན་ཙང་ལྷག་པར་དུ་དབུ་མའི་གི་གཞུང་གི་སྐོར་ལ་ཡིན་པ་ཡིན་ན་མིག་ཕྱེ་མཁན་བཟོ་འདྲ་བ་དེ་ཆོས་རྗེ་ག་རེ་ཟ་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཆགས་ཀྱི་ཡོད་རེད། ད་སྔགས་ཀྱི་སྐོར་ལ་ཡང་མང་པོ་ཞེ་པོ་ཅིག་ལ་གསན་པ་རེད་དེ། གཙོ་བོ་གཙོ་བོ་གཅིག་དེ་ཨ་ནི་བླ་མ་ཁྱུང་པོ་ལྷས་པའི་གི་སྐུ་མདུན་ནས་ཨ་ནི་གསང་སྔགས་ཀྱི་སྐོར་དེ་གས་དེ་ཆ་ཚང་ཅིག་གསན་བྱས་ནས་གཞུང་ཆེན་པོ་ལ་གསན་བསམ་གནང་ཡས་ཀྱི་སྐོར་དེ་འདུག་སེ་རེད། ད་དེའི་གཞུག་གུ་དེ་ལ་ད་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་བཤད་ཡོང་ན། ད་སྤྱིར་བཏང་ཨ་ཅང་ཅང་སྔོན་ནས་ཉམས་ལེན་གནང་དང་གནང་སྟེ་དམིགས་སུ་བཀར་ནས་ཨ་ནི་འོལ་ཁ་ལ་ཡ་ཨ་ནི་རྦད་དེ་འཁོར་དག་པ་རྣམ་བརྒྱད་ཞིག་དང་ཁྲིད་བྱས་ནས་དེ་ལ་སྐུ་མཚམས་བཞུགས་ཡའི་གནས་ཚུལ་དེ་འདྲའི་ལོ་རྒྱུས་ནང་ལ་གསལ་བསྡད་པ་ཅིག་རེད། ད་གནས་ཚུལ་བདུན་པ་དེ་བསྟན་པ་ལ་བྱ་བ་བྱེད་ཡ་དེ་སྐོར་དེ་རེད། བསྟན་པ་ལ་བྱ་བ་བྱེད་ཡ་གི་སྐོར་ལ་ཡིན་པ་ཡིན་ན། བསྟན་པ་ལ་ཡང་ད་འཆད་པ་དང་རྩོད་པ་དང་རྩོམ་པ་ཟེར་ནས་ཡོད་རེད་བ། དེའི་ནང་ལོགས་ནས་ད་འཆད་པ་དང་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྩོད་པ་འདྲ་པོ་ཅིག་ཡིན་པ་ཡིན་ན་ནི་ འདི་སྔོན་ནས་ལ་ཡ་ཨ་ནི་རྦད་དེ་གྲྭ་སྐོར་ཞིག་དང་ཕེབས་བྱས་ནས་སྙན་གྲགས་ག་ས་ག་ལ་རྒྱས་ཡོད་རེད་ལ། འཆད་པའི་སྒོ་ནས་བཤད་པ་ཡིན་ན་གཉགས་ཀྱི་ལུང་ར་ཆེན་པོ་ལ་སོགས་པའི་ཐོག་ནས་ཨ་ནི་འཆད་པའི་མཛད་པ་འཕྲིན་ལས་ཧ་ལས་པ་མང་པོ་ཞིག་བསྐྱངས་ཡོད་རེད། ད་དེ་འཆད་པའི་མཛད་པ་འཕྲིན་ལས་བསྐྱངས་པ་ལ་བརྟེན་ནས་སློབ་མའི་ཚོགས་མང་པོ་ཞེ་པོ་ཅིག་བསྐྱངས་གནང་བ་རེད། ད་དེའི་གཞུག་གུ་དེ་ལ་ཡ་ཨ་ནི་འཆད་པ་དང་རྩོད་པ་དེ་ད་དེ་འདྲ་ཞིག་རེད་དེ། ད་ང་ཚོ་སྐབས་དེ་དུས་ལ་ཡོད་པ་མ་གཏོགས་ང་ཚོ་མཇལ་གྱི་ཡོད་མ་རེད་པ། ད་རྩོམ་པ་དེ་གས་དེ་ད་ལྟ་ལ་ཡང་མཇལ་ཡ་ཡོད་པ་ཡིན་དུས་ཙམ་པ་ལ་འདི་གས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཕར་ཕྱིན་གྱི་སྐོར་ལ་ཡིན་པ་ཡིན་ན་ལེགས་བཤད་གསེར་གྱི་ཕྲེང་བ་ཟེར་ཡ་ཅིག་བརྩམས་གནང་བ་ཡོད་རེད། དེ་རེད། དབུ་མའི་གི་སྐོར་ལ་ཡིན་པ་ཡིན་ན་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་རྩ་ཤེས་ཊིཀ་ཆེན་བརྩམས་ཡོད་རེད། དབུ་མ་འཇུག་པའི་གི་འགྲེལ་པ་དབུ་མ་དགོངས་པ་རབ་གསལ་བརྩམས་གནང་ཡོད་རེད་བ། དེ་གས་དེ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ཚད་མའི་སྐོར་ལ་ཡིན་པ་ཡིན་ན་ཚད་མའི་ལམ་འབྲས་ཤིག་དང་བརྩམས་གནང་ཡོད་རེད་ལ། ད་ག་ནང་བཞིན་གྱི་ཚད་མའི་སྐོར་ལ་རྗེས་ཀྱི་གསུངས་བཞག་པ་རྒྱལ་ཚབ་རྗེ་གིས་མར་ཟིན་བྲིས་བརྒྱབ་བཞག་པ་དེ་ཨ་ནི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ཐར་ལམ་གསལ་བྱེད་ཆགས་ཀྱི་ཡོད་རེད། དེ་ཡང་གཙོ་བོ་རྗེ་གི་གསུང་རང་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཕར་ཕྱིན་དང་ཚད་མ་དང་དབུ་མ་གི་སྐོར་ལ་གཞུང་མང་པོ་ཞེ་པོ་ཅིག་བརྩམས་པ་ཡོད་རེད། འདུལ་བའི་སྐོར་ལ་ཡིན་པ་ཡིན་ན་འདུལ་བ་རྣམ་འབྱེད་མ་དང་དེ་འདྲས་ཅིག་མ་གཏོགས་ཉུང་ཤས་ཤིག་མ་གཏོགས་བརྩམས་གནང་ཡོད་མ་རེད། ཨ་ནི་མངོན་པའི་སྐོར་ལ་ཡིན་པ་ཡིན་ན་ཡང་ཉུང་ཤས་ཤིག་མ་གཏོགས་བརྩམས་གནང་ཡོད་མ་རེད། ད་ཡིན་ན་ཡང་ད་གཙོ་བོ་དེ་ག་རེ་བརྩམས་གནང་ཡོད་པ་རེད་ཟེར་ལབ་པ་ཡིན་ན་སྔགས་ཀྱི་སྐོར་ལ། རྗེ་རིན་པོ་ཆེ་ལ་ཡ་གསུང་འབུམ་པོ་ཏི་18་ཡོད་པའི་ནང་ལོགས་ནས་པོ་ཏི་10་ལྷག་ཙམ་ཅིག་ཨ་ནི་གསང་སྔགས་ཀྱི་སྐོར་ལ་ཆགས་ཀྱི་ཡོད་རེད་ལ། རྗེ་རིན་པོ་ཆེ་གི་གསུང་འབུམ་མར་བསྒྲིགས་ཡོང་དུས་གཞུང་བླ་མ་གཞན་པ་དེ་འདྲས་ཀྱི་གསུང་འབུམ་མར་བསྒྲིགས་ཡོང་དུས་ཐོག་མར་བསྟོད་ཚོགས། དེ་ནས་ཐ་སྙད་ཀྱི་རིག་གནས་དང་ཨ་ནི་མདོ་བཅས་སྔགས་དེ་ཐ་མ་ལ་བཞག་གི་ཡོད་རེད་པ། ཡིན་ནའི་རྗེ་ཙོང་ཁ་པ་ཆེན་པོའི་གི་རྣམ་ཐར་དང་ཨ་ནི་ལྷག་པར་དུ་ཨ་ནི་གསུང་འབུམ་ཞིག་དང་མར་བསྒྲིགས་ཡོང་དུས་པོད་ཨ་ནི་པོད་དང་པོ་དང་གཉིས་པ་ནང་ལོགས་ལ་བསྟོད་ཚོགས་སྐོར་དེ་བཞག་ནས་དེ་ནས་མར་ལ་ཡང་ཨ་ནི་ག་རེ་འགོ་བཙུགས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན་སྔགས་ཀྱི་སྐོར་དེ་འགོ་བཙུགས་ཡོང་གི་ཡོད་རེད། དེ་རྒྱལ་ཚབ་རྗེ་གིས་ཕལ་ཆེར་གང་བཞེད་པ་ཡིན་པ་འདྲ། ག་རེ་བྱས་ནས་བཞེད་པ་རེད་ཟེར་ལབ་པ་ཡིན་ན་གཙོ་བོ་དེ་རྗེ་རིན་པོ་ཆེ་འཇིག་རྟེན་ལ་ཕེབས་ཡ་དེ་གཙོ་བོ་སྔགས་ཀྱི་བསྟན་པ་དར་ཁྱབ་ཡོང་ཡ་དང་དར་སྤེལ་ཡོང་ཡ་ཆེད་དུ་ཕེབས་པ་ཡིན་ཙང་གཞུང་མང་ཤོས་སྔགས་ཀྱི་སྐོར་ལ་བརྩམས་ཡོད་རེད་ལ། དཀའ་ལས་མང་ཤོས་དེ་སྔགས་ཀྱི་སྐོར་ལ་བརྒྱབ་ཡོད་རེད་ཟེར་ནས་དེ་ངོས་འཛིན་བྱེད་ཡ་གི་ཆེད་དུ་སྔགས་ཀྱི་སྐོར་དེ་དང་ཤོས་ཅིག་ལ་ད་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། ད་གནས་ཚུལ་བརྒྱད་པ་དེ་ཡིན་པ་ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་གི་ད་མཛད་པ་ཡི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཨ་ནི་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་ཟེར་ཡ་དེ། ད་འདི་གལ་ཆེན་པོ་གཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་གས་དེ་ཡིན་ན་ནི་ང་ཚོས་ཅིག་སྨོན་ལམ་ཆེན་པོ་ཚོགས་ཡ་ཡིན་ན་ཡང་འདྲ་འདུག་དེ་གས་དེ་ཡང་རྗེ་རིན་པོ་ཆེ་གི་མཛད་པ་ཆེན་པོ་གཅིག་རེད། ཨ་ནི་ད་ག་ནང་བཞིན་གྱི་སྟག་རྩེ་སྒྲུབ་མཆོད། དེ་གས་དེ་ཡང་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་གཅིག་རེད། ད་ག་ནང་བཞིན་གྱི་གཉལ་གྱི་ལུང་ར་ཆེན་པོ། དེ་གས་དེ་ཡང་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་གཅིག་ཆགས་ཀྱི་ཡོད་རེད། གི་རྫིང་ཕྱི་གི་བྱམས་པ་ཞིག་གསོ། དེ་ཡང་རྗེ་གི་མཛད་ཆེན་གཅིག་ཆགས་བྱས། གང་ལྟར་རྗེ་ཡི་མཛད་ཆེན་བཞི་གྲངས་ཀ་བརྒྱབ་དུས་ད་ག་ནང་བཞིན་གྱི་ད་ལྟ་སྨོན་ལམ་ཆེན་པོ་དང་སྟག་རྩེ་སྒྲུབ་མཆོད་དང་ཨ་ནི་གཉལ་གྱི་ལུང་ར་ཆེན་པོ་དང་རྫིང་ཕྱི་བྱམས་པ་ཞིག་གསོ། དེ་བཞི་དེ་ལ་གྲངས་ཀ་རྒྱག་གི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ད་རྗེ་རིན་པོ་ཆེ་གིས་ནི་འཇིག་རྟེན་ལ་ཕེབས་བྱས་ནས་ཨ་ནི་སློབ་མའི་ཚོགས་ག་འདྲ་ཞིག་བསྐྱངས་ཡོད་རེད་ཟེར་ལབ་པ་ཡིན་ན། ད་དེ་དུས་སྐབས་ལ་སློབ་མའི་ཚོགས་དེ་ད་དཔེ་ད་རྗེ་རིན་པོ་ཆེ་ལ་དམིགས་བསལ་ཅིག་བྱུང་ཡོད་རེད། ཅིག་མཁས་པའི་གི་ཆ་ནས་ཡིན་པ་ཡིན་ན་ཡང་བསམ་གྱིས་མི་ཁྱབ་པ་ཕེབས་ཡོད་རེད་ལ། ད་ག་ནང་བཞིན་གྱི་ཅིག་དེའི་སྐབས་ལ་ཅིག་ག་རེ་ཟེར་དགོས་རེད། དེང་སང་ཡིན་ན་ཅིག་ཕོ་ལོ་ཝར་ཟེར་འགྲོ་ཞོར་བ་ཕོ་ལོ་ཝར་ད་མང་ཤོས་རབ་ཅིག་ཆགས་བསྡད་ཡོད་རེད། དེའི་སྐབས་ལ་སྲིད་ཀྱི་འགན་བཞེས་མཁན་གྱི་ཆབ་སྲིད་མི་སྣ་ཡིན་ནའང་འདྲ་འདུག་ད་ག་ནང་བཞིན་གྱི་ཆོས་བྱེད་ཀྱི་མི་སྣ་ཡིན་ནའང་འདྲ་འདུག་ད་མང་པོ་ཞེ་པོ་ཅིག་དེ་རྗེ་རིན་པོ་ཆེ་གི་རྗེས་འཇུག་ཆགས་བྱས་ནས་རྗེ་རིན་པོ་ཆེ་གི་སློབ་མའི་གི་ཚོགས་ཡིན་པ་ཡིན་ན་རྗེ་ད་ཡབ་སྲས་གཉིས་ཀྱིས་མཚོན་པའི་ད་དཔེ་ད་རྗེ་གི་དཔེ་སློབ་མའི་ཚོགས་དཔེ་ད་ག་ས་ག་ལ་དཔེ་ཧ་ལམ་ཅིག་གི་ནམ་མཁའི་གི་གར་ཁྱབ་ས་ལ་ཁྱབ་ཡོད་རེད་ལབ་པ་ཡིན་ན་ཡང་ཕལ་ཆེར་མ་འགྲིག་པ་འདྲ་བོ་མེད་པ་ཅིག་ཧ་ལས་པའི་མང་པོ་ཅིག་ཁྱབ་ཡོད་རེད། འདི་རེད། མཐའ་མ་10་པ་དེའི་ནང་ལོགས་ལ་ད་རྗེ་རིན་པོ་ཆེ་འཇིག་རྟེན་ལ་ཕེབས་བྱས་ནས་ཨི་ཕེག་ཊི་ཟེར་དགོས་རེད་བ། གྲུབ་འབྲས་འདྲ་བོ་ཅིག་ག་རེ་བྱུང་ཡོད་རེད། དེ་དེང་སང་ཕྱི་རྒྱལ་དུ་ཚོ་གི་ལབ་སྲོལ་བྱས་པ་ཡིན་ན་དེ་ཞེ་པོ་ཅིག་ལབ་གི་འདུག་བ། ད་དེ་ངས་འདྲ་བོ་ཅིག་གི་ལབ་ཤེས་ཡ་ཞིག་ད་མི་འདུག་ཡིན་ན་ཡང་ང་རང་ལོ་རྒྱུས་ནང་ལོགས་ལ་ཁྱུག་ཙམ་ཅིག་བལྟས་པའི་ནང་ལོགས་ལ་ག་རེ་མཐོང་གི་འདུག་ལབ་པ་ཡིན་ན། གཙོ་བོ་གཅིག་དེ་རྗེ་རིན་པོ་ཆེ་ཕེབས་པའི་རྗེས་ལ་ཡང་འདུལ་བའི་བསྟན་པ་ལ་ཡང་དག་ཐེར་ཞེ་པོ་ཅིག་གནང་ཡོད་པ་དེ་གསལ་པོ་གཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་ཕེབས་པའི་གི་རྗེས་ལ་ཡང་དབུ་མའི་གཞུང་གི་དག་ཐེར་ཟེར་དགོས་རེད་པས། ད་དབུ་མའི་གཞུང་གི་འཁྲུལ་བ་སེལ་འཁྲུལ་སེལ་ཞེ་པོ་ཅིག་ཡག་པོ་ཞིག་གནང་ཡོད་པ་དེ་མཚོན་གྱི་ཡོད་རེད། ད་འཁྲུལ་སེལ་ཟེར་དུས་གཞན་པ་དེ་གས་དེ་ནོར་རེད་ཟེར་གྱི་ལ་ཁ་ཐུག་ཞུ་གི་མེད་དེ། གང་ལྟར་ག་རེ་ཡིན་ན་ཡང་ཅིག་ཞིབ་འཇུག་ཅིག་བྱེད་ཡོང་དུས་ཞིབ་འཇུག་གཏིང་ཟབ་ས་ཅིག་ལ་ཕར་འཛུལ་དགོས་ཀྱི་ཡོད་པ་དང་། ཞིབ་འཇུག་ཅིག་བྱེད་ཡོང་དུས་རྒྱ་གཞུང་ལ་ཁུངས་གཏུགས་ནས་མདོ་ལ་ཁུངས་གཏུགས་བྱས་ནས་ཞིབ་འཇུག་ནན་པོ་ཅིག་གནང་དགོས་ཡོད་པའི་རྣམ་པ་ཅིག་ང་ཚོའི་རྗེ་རིན་པོ་ཆེ་གི་རྣམ་ཐར་ནང་གསལ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་ལས་ཀྱང་གལ་ཆེ་བ་ཅིག་ལ་ཡང་། སྔོན་མའི་གི་ད་མཁས་པ་མང་པོ་ཅིག་གིས་ཚད་མའི་གཞུང་དེ་གས་དེ་ཅིག་ལམ་ཉམས་ལེན་གྱི་རིམ་པའི་ནང་ལོགས་ལ་ཧ་ལམ་ཅིག་གི་དགོས་མཁོ་མེད་པའི་བཟོ་འདྲ་ཞིག་སོང་བསྡད་ཡ་དེ་གས་དེ་རྗེ་རིན་པོ་ཆེ་གི་ཚད་མའི་ལམ་འབྲས་ཤིག་དང་ཡབ་སྲས་གསུམ་ཀ་གི་ཚད་མའི་ལམ་འབྲས་མཛད་པའི་ཐོག་ནས། ད་གང་ལྟར་ཚད་མའི་གཞུང་དང་ལྷག་པར་དུ་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པ་དག་གི་དེ་ཨ་ནི་རྦད་དེ་གཞུང་ཉམས་ལེན་གྱི་རིམ་པ་ཐར་པ་སྒྲུབ་པའི་གི་ལམ་ཉམས་ལེན་གྱི་རིམ་པའི་གི་ནང་ལོགས་ལ་འགྲིག་ཐུབ་ཡ་ཅིག་དམིགས་བསལ་གྱི་གསལ་སྟོན་གནང་བཞག་པ་དེ་རྗེ་རིན་པོ་ཆེ་གི་མཛད་རྗེས་འདྲ་པོ་ཅིག་ཆགས་དགོས་ཀྱི་རེད་བསམ་གྱི་འདུག་ལ། ད་ག་ནང་བཞིན་གྱི་སྔོན་མའི་གི་ད་སྔགས་ཀྱི་ཉམས་ལེན་གྱི་ཐོག་ལ་ཡིན་པ་ཡིན་ན་ཅིག་འཁྲུལ་པ་མང་པོ་ཅིག་ཡོད་བསྡད་པ་དེ་རྗེ་རིན་པོ་ཆེ་གིས་ད་དེ་གོང་དུ་ཞུས་པ་ནང་བཞིན་གསུང་རྩོམ་མང་ཆེ་བ་དེ་སྔགས་ཀྱི་སྐོར་ལ་ལྗགས་རྩོམ་གནང་བྱས་ནས། སྔགས་ཀྱི་རྦད་དེ་དག་ཐེར་སྔགས་ཀྱི་བསྟན་པ་ལ་ཡང་དག་ཐེར་ཞེ་པོ་ཅིག་གནང་ཡོད་དེ། རྗེ་རིན་པོ་ཆེ་ད་འཇིག་རྟེན་ལ་ཕེབས་ཡ་དེ་ག་རེ་གི་དོན་དག་ལ་ཕེབས་པ་རེད། ག་རེ་ལ་བྱས་རྗེས་བཞག་ཡོད་རེད་ཟེར་ལབ་པ་ཡིན་ན། ཕལ་ཆེར་དེ་ནི་དབུ་མའི་གི་གཞུང་དང་སྔགས་ཀྱི་གཞུང་དག་ཐེར་དང་འཁྲུལ་སེལ་གནང་ཡ་གི་ཆེད་དུ་ལ་རྦད་དེ་ཕེབས་པ་དང་། དེ་ཡི་ཆེད་དུ་བྱས་རྗེས་རླབས་པོ་ཆེ་ཅིག་བཞག་ཡོད་རེད་ཟེར་ལབ་པ་ཡིན་ན། ཕལ་ཆེར་སྡོམ་དེའི་ནང་ལོགས་ལ་ཕལ་ཆེར་འདུས་ཀྱི་རེད་འདྲ་པོ་བསམ་གྱི་འདུག་དེ་གས་དེ་ད་དོན་ཚན་10་གི་ཐོག་ནས་དེ་རིང་ང་ཚོ་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་དེ་ལ་ངོ་ད་ཅིག་སྲུང་བརྩི་ཞུ་ཡ་དང་རྗེས་དྲན་ཞུ་ཡ་གི་རྗེ་རིན་པོ་ཆེ་དེ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་གས་དེ་ངས་རྗེ་རིན་པོ་ཆེ་གི་ཅིག་དོན་ཚན་10་གི་ནང་ལོགས་ལ་རྡོག་རྡོག་བྱས་ནས་ཞུས་པ་རེད་བ། ད་དེ་གས་དེ་ངས་སྔོན་མ་དུ་བ་ལ་ཅིག་ལོ་རྒྱུས་ཀྱི་ཐོག་ནས་ལོ་ཚིགས་རེ་རེའི་ཐོག་ནས་ག་རེ་ག་རེ་བྱུང་ཡོད་མེད་སྔོན་མ་སྔོན་མ་ལ། 2018-19་ཞིག་དུ་བ་ལ་སྡོམ་ཚིག་ཅིག་བཟོས་ཤག་འདི་ངས་ཁྱེད་རྣམ་པ་ཚོ་ལ་ཕར་ཀློག་གི་ཀློག་གི་བྱས་ནས་ངོ་སྤྲོད་ཞུས་པ་ཡིན་ན། ད་རྗེ་རིན་པོ་ཆེ་གི་རྣམ་ཐར་རྡོག་རྡོག་ཅིག་ཀླད་པ་ནང་ལ་ཉར་ཐུབ་ཀྱི་རེད་བསམ་གྱི་འདུག་དང་པོ། 1357་ལོ་ལ་སྐུ་འབུམ་དུ་ཀླུ་འབུམ་དགེ་དང་ཤིང་མོའི་སྲས་སུ་འཁྲུངས། དེའི་སྐུ་འཁྲུངས་ཡ་དང་དུས་ཚོད་དང་འཁྲུངས་ས་གི་ལ་ཡར་ཡོང་བྱས། དགུང་ལོ་3་ལ་ཀརྨ་རོ་རྡོའི་དྲུང་དགེ་བསྙེན་བསྒྲུབས་ཤིང་ཀུན་དགའ་སྙིང་པོ་གསོལ། དགུང་ལོ་3་གྱི་སྐབས་ལ་རྒྱལ་བ་ཀརྨ་པ་མཇལ། དེའི་དྲུང་དུ་དགེ་བསྙེན་བསྒྲུབས། མཚན་ལ་ཀུན་དགའ་སྙིང་པོ་གསོལ། བྱིས་པའི་དུས་ནས་ཆོས་རྗེ་དོན་རིན་གྱིས་བསྐྱངས་ཤིང་གསང་མཚན་དོན་ཡོད་རྡོ་རྗེ་གསོལ། བྱིས་པའི་དུས་ནས་བསྐྱངས་མཁན་དེ་ཆོས་རྗེ་དོན་གྲུབ་རིན་ཆེན་རེད། ད་པཱ་ལགས་དེ་གིས་ཆོས་རྗེ་དོན་གྲུབ་རིན་ཆེན་ལ་རྗེ་རིན་པོ་ཆེ་ཡར་ཕུལ་བའི་བཟོ་འདྲ་ཅིག་རེད་ད། ཕུལ། ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཨ་ནི་རྦད་དེ་གསང་སྔགས་ཀྱི་དབང་དེ་གས་དེ་མང་པོ་ཅིག་གནང་བྱས་གསང་མཚན་ལ་ཡར་དོན་ཡོད་རྡོ་རྗེ་ཞུ་གི་ཡོད་རེད། དགུང་ལོ་7་ལ་ཆོས་རྗེ་དོན་རིན་དྲུང་དགེ་ཚུལ་བསྒྲུབས་ཤིང་བློ་བཟང་གྲགས་པ་གསོལ། དགུང་ལོ་7་གྱི་སྐབས་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་དྲུང་ལ་ནི་དགེ་ཚུལ་གྱི་སྡོམ་པ་བསྒྲུབས། མཚན་ལ་ཡང་བློ་བཟང་གྲགས་པ་གསོལ་བ་རེད། དགུང་ལོ་ནི་16་ལོ་ལ་བཀའ་བཞིན་དབུས་སུ་ཕེབས། ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་བཀའ་གནང་བྱས། ད་འདི་བ་ལ་བསྡད་པ་ཡིན་ན་ད་ག་སེ་ཡོང་གི་མ་རེད། ད་ཡུ་ནི་ཝར་སི་ཊི་ཆེ་ཡ་ཅིག་ལ་རྒྱུགས་ཟེར་བྱས་ནས་པ་ཡུ་ནི་ཝར་སི་ཊི་ཆེ་ཡ་ཅིག་ལ་བཏང་གནང་བ་རེད་བ། དགུང་ལོ་16་གི་སྐབས་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་བཀའ་ནང་བཞིན་བྱས་ནས་ཨ་ནི་དབུས་སུ་ལ་ཡར་ཕེབས་པ་རེད། ད་དབུས་སུ་ལ་ཕེབས་ཚར་བའི་གཞུག་གུ་དེ་ལ་དང་པོ་བཀའ་བརྒྱུད་ཀྱི་གཞུང་དགོན་པ་མང་པོ་ནང་ལ་ཕེབས་པ་རེད་བ། དགུང་ལོ་17་འབྲི་གུང་གདན་ས་ཞུ། འབྲི་གུང་བཀའ་བརྒྱུད་ཀྱི་གདན་ས་ལ་བཞུགས་པ་རེད། 15་གྲྭ་ཆང་དྲུང་ནས་སེམས་བསྐྱེད་ཞུས། ད་དེ་གས་དེ་གཙོ་བོ་དེ་ཆོས་རྗེ་ནི་དོན་གྲུབ་རིན་ཆེན་བཀའ་གནང་བ་ནང་བཞིན་བྱས་ནས་ཕེབས་པ་རེད། དེའི་གཞུག་གུ་དེ་ལ་བླ་མ་གཙོ་བོ་བཞི་ལས་ཕར་ཕྱིན་གསན། བླ་མ་གཙོ་བོ་བཞི་གི་སྐུ་མདུན་ནས་ཕར་ཕྱིན་གསན་པ་རེད། ད་ག་ནང་བཞིན་གྱི་དབུ་ཕར་ཚད་སོགས་ཕལ་ཆེར་རེད་མདའ་ལས་གསན་པའི་འགྲན་ཟླ་མེད་པའི་བླ་མ་གསུངས། དབུ་མ། ཚད་མ། ཕར་ཕྱིན། སྔགས་དང་བཅས་པའི་གཞུང་མང་པོ་ཞེ་པོ་ཅིག་དེ་ཆོས་རྗེ་རྗེ་བཙུན་རེད་མདའ་བ་སྐུ་མདུན་ནས་གསན་པ་ཡིན་ཙང་འགྲན་ཟླ་མེད་པའི་བླ་མ་རེད་མདའ་བ་ལ་བརྩི་གི་ཡོད་རེད། 19་ལོ་ནས་གྲྭ་སྐོར་སྙན་གྲགས་འབར། ད་ལོ་དགུང་ལོ་19་ནས་བཟུང་སྟེ་གྲྭ་སྐོར་ལ་ཕེབས་བྱས་ནས་དམ་བཅའ་ཞིག་དང་ཕེབས་བྱས་ནས་སྙན་གྲགས་འབར་བ་རེད་ལ། 24ར་ཚུལ་ཁྲིམས་ལས་ནི་བསྙེན་རྫོགས་བླངས། ཨ་ནི་མཁན་པོ་ཚུལ་ཁྲིམས་རིན་ཆེན་གྱི་སྐུ་མདུན་ནས་དགེ་ཚུལ་གྱི་དགེ་བསྙེན་གྱི་སྡོམ་པ་ཞུས་པ་རེད། ད་འདི་ནས་མར་ད་གལ་ཆེན་པོ་འདི་འདྲ་ཁ་ཤས་ཤིག་ཐོན་གྱི་ཡོད་རེད། 31་ཚལ་དུ་ལེགས་བཤད་གསེར་ཕྲེང་མཛད། དགུང་ལོ་31་ལ་མཛད་ས་ཚལ་ལ་ཡིན་པ། རྩོམ་ཡས་དེ་ལེགས་བཤད་གསེར་ཕྲེང་རྩོམ་པ་རེད། དགུང་ལོ་31་ལ་རྩོམ་པ་རེད། ཨ་ནི་མོན་མཁར་གཞུང་ཆེན་17་གསུངས་པའི་གྲགས། དེ་བྱས། ཨ་ནི་31་ལོ་ལ་རྫིང་ཕྱི་གི་བྱམས་པ། རྫིང་ཕྱི་ཉམས་གསོ་མཛད། ཨ་ནི་དགུང་ལོ་40ར་ཨ་ནི་གཉའ་ལུང་ཆེན་པོ་གསུངས། གཉའ་གི་ལུང་ར་ཆེན་པོ། ཨ་ནི་བཀའ་བཞིན་འོལ་ཁར་སྒྲིབ་སྦྱོང་རབ་མཛད་པས། 41་ལོ་ལ་ལྟ་བ་རྙེད་ཚུལ་བསྟན། ད་གཙོ་བོ་གཅིག་དེ་གལ་ཆེན་པོ་གཅིག་དེ་རྗེ་རིན་པོ་ཆེ་དགུང་ལོ་41་གི་སྐབས་ལ་ཨ་ནི་ད་སྟོང་པ་ཉིད་ཀྱི་ལྟ་བ་རྙེད་པའི་ཚུལ་དེ་དེ་དུས་བསྟན་པ་རེད། དེ་མ་ཐག་ཏུ་རྟེན་འབྲེལ་བསྟོད་པ་མཛད་ཟེར་ནས་ང་ཚོ་ནམ་རྒྱུན་གང་ཞིག་གཟིགས་ཤིག་གསུངས་པ་ཡི་སྐྱོ་བསྡད་ཡ་དེ་སྐབས་དེ་དུས་དགུང་ལོ་41་ལ་མཛད་པ་རེད། དེ་རེད། ཨ་ནི། དགུང་ལོ་45ར་ལམ་རིམ་ཆེན་པོ་དང་། ད་འདི་ནི་མ་གལ་ཆེན་པོ་རེད། དགུང་ལོ་45གི་སྐབས་ལ་ལམ་རིམ་ཆེན་པོ་དང་། 46་ལོ་ལ་རྩ་ལྟུང་རྣམ་བཤད་དང་། དགུང་ལོ་46་49ར་སྔགས་རིམ་ཆེན་པོ་མཛད། ཨ་ནི་50་ལོ་ལ་ལེགས་བཤད་སྙིང་པོ་དང་། 51་ལོ་ལ་རྩ་ཤེ་ཊཱིཀ་ཆེན་མཛད། 53་ལོ་ལ་སྨོན་ལམ་ཆེན་པོ་བཙུགས། ཨ་ནི་54ར་མགོ་རིར་དགའ་ལྡན་དགོན་པ་བཏབ། ད་དགུང་ལོ་54ལ་ཕེབས་པའི་སྐབས་ལ་དགའ་ལྡན་དགོན་པ་ཕྱག་བཏབ་པ་རེད། ཨ་ནི་ཁྱུང་ལོའི་དྲུང་ནས་བླ་མའི་བཀའ་ལུང་ཞུས། 55འི་ལོ་ལ་རིམ་ལྔ་གསལ་སྒྲོན་དང་རིམ་ལྔ་གདན་རྫོགས་ཁྲིད་ཡིག་རྫོགས་པར་མཛད། ད་དགུང་ལོ་ཨ་ནི་55གི་སྐབས་ལ་རིམ་ལྔ་གསལ་སྒྲོན་ཟེར་ནས་གཞུང་གལ་ཆེན་པོ་དེ་སྐབས་དེ་དུས་ལྗགས་རྩོམ་མཛད་པ་རེད། དེ་རེད། 59ལོ་དེར་ལམ་རིམ་འབྲིང་པོ་དང་། ད་ལམ་རིམ་འབྲིང་པོ་དེ་སྤྱིར་བཏང་ག་དུས་བརྩམས་ཡོད་མེད་གསལ་པོ་ཞེ་དྲག་ཐོན་གྱི་མི་འདུག་སྟེ། ཕལ་ཆེར་ཡོངས་གྲགས་ལ་ཡ་ཅིག་ཞིབ་བསྡུར་ཡོང་ན་59ལོ་ལ་ཡ་ལམ་རིམ་འབྲིང་པོ་དང་། ཨ་ནི་62གི་ལོ་ལ་ཨ་ནི་དགོངས་པ་རབ་གསལ། ད་ཐ་མ་ཐ་མ་དེ་ཕལ་ཆེར་དགོངས་པ་རབ་གསལ་ཡིན་དགོས་ཡ་འདྲ་ཅིག་ཡོད་རེད། ཨ་ནི་62གི་ལོ་ལ་ཨ་ནི་དགོངས་པ་རབ་གསལ་མཛད་པ་རེད། 63ལ་ཨ་ནི་སྔ་དྲོ་ལ་དགའ་ལྡན་ལ་ཡ་དགོན་པའི་ནང་ལོགས་ལ་ཡ་གཤེགས་པ་རེད། རྗེ་བཙུན་བླ་མའི་ཨ་ནི་རྗེ་བཙུན་བླ་མའི་རྣམ་ཐར་རྗེས་ཞུགས་ཏེ། བདག་རྒྱུད་ཆོས་ཀྱིས་ཟིན་པར་བྱིན་གྱིས་རློབས་ཟེར་ནས། གང་ལྟར་ད་འདི་གི་ཐོག་ནས་རྗེ་རིན་པོ་ཆེ་གི་རྣམ་ཐར་མདོར་བསྡུས་ཅིག་ཚིགས་བཅད་ཀྱི་ལམ་ནས་ཕལ་ཆེར་མཁྱེན་ཐུབ་ཡ་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གདུག་པ་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་གྱུར་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས།